དེ་རིང་གྲོས་ཚོགས་ནང་ལ་ཉེ་ལམ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་སོགས་དང་འབྲེལ་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་དང་གཏན་འབེབས་གནང་སོང་། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་བདུན་པའི་ཐོག་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་པའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དོན་ཚན་ལྔ་ཅན་ཞིག་ཆེད་འདོན་གནང་སོང་བ་དང་། བགྲོ་གླེང་འགྲོ་མུས་ཁྲོད་ལ་ཡ་ད་ལྟ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཉེ་ལམ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གསར་པ་གཏན་འབེབས་དང་རིང་མིན་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པའི་གནད་དོན་དང་འབྲེལ་ནས། དགག་པའི་ངོ་བོའི་ཐོག་ནས་བསྣམས་ཕེབས་པའི་གྲོས་ཆོད་དོན་ཚན་བདུན་ཅན་ཞིག་མཉམ་དུ་བགྲོ་གླེང་གནང་སོང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་གནང་བའི་སྐབས་ལ། ཨ་ནི་སྤྱི་འཐུས་ཕལ་ཆེ་བ་ནས་ད་ལྟ་ཉེ་ལམ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དང་འབྲེལ་ནས། རྒྱ་ནག་གཞུང་གིས་བོད་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ཐོག་དམ་དྲག་སྔར་ལྷག་བྱས་དང་བྱེད་མུས་ཡིན་པའི་ཁྲོད་ནས། ལྷག་པར་བོད་ཀྱི་སྐད་ཡིག་ལ་དམ་དྲག་དང་རྒྱ་ནག་གི་སྤྱི་སྐད་བཀོལ་སྤྱོད་བྱ་དགོས་པའི་ཁྲིམས་ཡིག་སྲིད་བྱུས་ལག་བསྟར་ལ་སྐྱོན་བརྗོད་ནན་པོ་གནང་སོང་། ད་སྲིད་བྱུས་རང་གི་ཐོག་ནས་ད་ཉེ་ཆར་སྤྱི་ཟླ་3པའི་ཚེས་11 12ལ་ཨ་ནི་གཏན་འབེབས་བྱས་པའི་གི་ཨ་ནི་ཅིག་གི་མི་རིགས་ག་རེ་ཟེར། མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཡིག་ཆ་ཟེར་ཁྲིམས་ཡིག་ཟེར་བ་འདི་ནང་ལོགས་ལ་ད་གསལ་པོ་ཞེ་པོ་ཅིག་གང་ལྟར་བཀོད་ཡོད་རེད། དཔེར་ན་ཨ་ནི་རྒྱ་ཡིག་དང་བོད་སྐད་བྲིས་པའི་སྐབས་སུ་རྒྱ་ཡིག་འབུར་ཐོན་དུ་བྲིས་དགོས་ཡོད་ཟེར་ཡས། ད་ག་ནང་བཞིན་གྱི་དཔེར་ཆ་འཛིན་པ་མི་རྒན་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་ན། ད་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཨ་ནི་སློབ་གྲྭ་ལ་མ་འགྲོ་བའི་སྔོན་ལ་ཨ་ནི་རྒྱ་སྐད་ཤེས་དགོས་ཡོད། དེ་ནི་ལོ་ཏོག་ཙམ་འབྲིང་བ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་གི་འདི་རྒྱ་སྐད་མཉམ་དུ་ཨ་ནི་ལས་རིགས་ཀྱི་ངོ་བོ་གི་ཐོག་ནས་སློབ་གསོ་རྒྱག་དགོས་ཡོད། མི་རྒན་པ་ཚོ་ཡིན་ན་ཨ་ནི་ཉི་མ་རྟག་པར་རྒྱུན་སྤྱོད་ཀྱི་ནང་ལོགས་ལ་རྒྱ་སྐད་བཀོལ་དགོས་ཡོད། བྱས་ཙང་དེ་ཚོའི་ལས་འགུལ་དེ་ཚོ་སྤེལ་བཞིན་པ་ཡིན་དུས། དེ་འདྲའི་གི་ཐོག་ལ་ང་ཚོས་ལས་འགུལ་འདི་གི་ཨ་ནི་མ་འོངས་པའི་གི་ང་ཚོ་ལ་ཉེན་ཚབས། མི་རིགས་ཀྱི་སྐད་ཡིག་རིག་གཞུང་དང་བཅས་པ། ད་ཉེ་ཆར་ང་ཚོ་བརྙན་ཐུང་མཐོང་ཡ་ཡོད་རེད་བ། དཔེར་ན་ད་ལོ་ཆུང་བྱིས་པ་ཚོས་བོད་ནང་ལོགས་ལོ་ཆུང་བྱིས་པ་དེ་ཚོས་རང་ཉིད་ཀྱི་ཨ་ནི་མིང་དེ་བོད་སྐད་ཀྱི་ཐོག་ནས་སྒྲ་དག་པོ་ལབ་མ་ཐུབ་པའི་གི་གནས་སྟངས་དེ་ཤར་ཡོང་གི་ཡོད། བྱས་ཙང་དེ་ཡིན་དུས་ད་ལྟ་ཁོ་ཚོ་གིས་ད་2026ནས་བྱས་བྱས་2030བར་གྱི་དེ་ད་སྲིད་བྱུས་ཅིག་ལག་བསྟར་བྱས་པའི་ཐོག་ནས་འགྲོ་དུས། ཨ་ནི་དེ་གི་ཐོག་ལ་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོ་གིས་མི་རིགས་ཀྱི་ལས་དོན་སྒྲུབ་མཁན། མི་རིགས་ཀྱི་ལས་དོན་གྱི་ཐོག་ལ་ང་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་ཁུར་བྱེད་མཁན་ཚོ་གི་ངོས་ནས། སྤྱི་སྒེར་ཚང་མ་ལོག་གི་ངོས་ནས་དེ་ལ་ཤུགས་རྒྱག། ང་རང་ཚོ་བོད་ནང་ལོགས་ལ་ད་ཤེས་ཡོན་གྱི་སྡེ་ཁག་གཉིས་དེ། གཅིག་དེ་སྲོལ་རྒྱུན་གྱི་སྡེ་ཁག་དགོན་པ་ཆགས་བསྡད་ཡོད་རེད། གཉིས་དེ་ཨ་ནི་དེང་དུས་ཀྱི་ཤེས་ཡོན་སྦྱང་ས་སློབ་གྲྭ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཟོ་ཡས་ཀྱི་ཐབས་ལམ་ཡག་ཤོས་དེ་ད་རྒྱ་ནག་གཞུང་གིས་ད་ཉེ་བའི་ཆ་ལ་ཁོ་རང་ཚོ་གི་མི་རིགས་མཐུན་སྒྲིལ་ཡར་འཕེལ་ལབ་ཡས་ཀྱི་ཁྲིམས་ཆད་བཟོས་བྱས། ད་རྒྱ་ནག་གཞུང་གི་སྤྱི་སྐད་དེ་རྒྱ་ནག་གཞུང་ག་རེ་ཟེར། རྒྱ་ནག་གི་སྤྱི་སྐད་རྒྱ་ཡིག་དེ་བེད་སྤྱོད་གཏོང་དགོས་ཡ་གི། ད་ག་ནང་བཞིན་གྱི་རྒྱལ་མཚམས་ལ་དེ་དང་འགལ་བའི་ང་རང་ཚོས་ཅིག་ལས་ཀ་བྱེད་པ་ན་ནི་རྒྱལ་ཕྱི་ལོགས་ནས་བྱེད་པ་ན་དེ་ལ་ཁོ་ཚོས་ཅིག་ཉེས་པ་གཏོང་གིན་མདོག་མདོག་དེ་འདྲ་འཁོད་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་བོད་པའི་གི་གནས་སྟངས་འདི་ཨེ་འདྲས་ཀྱི་ད་པཎ་ཆེན་རིན་པོ་ཆེ་ཡང་ཅིག་ང་ཚོ་གི་ད་ག་བ་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད་དུས་འཛམ་བུ་གླིང་གིས་ད་ཞེ་དྲག་ཞེ་དྲག་དོ་སྣང་གནང་གི་མི་འདུག་བ། དེ་ཨ་ནི་ཨེ་འདྲས་ཅིག་ཆགས་བསྡད་ཡོད། ད་ད་ལྟ་རྒྱ་མི་གིས་བསྐོ་བཞག་གནང་བའི་གི་པཎ་ཆེན་རིན་པོ་ཆེ་ཁོ་རང་ཨ་ནི་ཚོགས་པ་ག་ས་ག་དང་ཚོགས་འདུ་ག་ས་ག་ལ་གདན་འདྲེན་ཞུས་བྱས་བཀའ་མོལ་མང་པོ་ཞིག་གནང་ཁྲིད་འགྲོ་འདུག་ར། ཁོ་རང་བོད་རིགས་ཅིག་རེད། ཡིན་ན་ད་ཡིན་པ་ད་ཡིན་ནའི་རྒྱ་མི་གིས་འདི་བྱས་ཏེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན་ར། འདི་རྒྱ་ནག་ལ་རྒྱ་ནག་མི་མང་རྒྱ་ནག་གཞུང་ལ་ཞུ་ཡ་ཡིན་འདི། དེ་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་ཡི་རངས་དང་མུ་མཐུད་དེ་ལྟར་གནང་དགོས་པའི་འབོད་སྐུལ་དང་། ཁོང་རྣམ་པ་ཚོས་བཙན་བྱོལ་ནང་དུ་ཡོད་པའི་བོད་མི་རྣམས་ལ་རེ་བའི་མིག་ཕུགས་བཅོལ་བཞིན་ཡོད་སྟབས། རང་དབང་ལུང་པའི་ནང་གནས་སྡོད་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར། རྒན་གཞོན་བར་གསུམ་ཚང་མས་རང་འགན་རང་འཁུར་གྱི་ཐོག་ནས་བོད་ཀྱི་སྐད་ཡིག་བེད་སྤྱོད་དང་བདག་གཅེས་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། ད་ལྟའི་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གི་སྙིང་སྟོབས་དང་ལྷག་བསམ་དེ་དེ་སྔ་ཡོད་པ་ནང་བཞིན་ད་དུང་ཡིན་པ་ཡིན་ན་མུ་མཐུད་ནས་ཨ་ནི་རྣམ་པ་ཚོ་སྙིང་སྟོབས་དང་ཆོད་སེམས་དེ་ཚོ་བརྟན་པོ་བྱས་བྱས་བཞུགས་རོགས་བྱེད་ཅེས་བྱས་འབོད་སྐུལ་ཞུ་ཡ་ཡིན། ག་རེ་ཟེར་ན། ད་ལྟ་ང་རང་ཚོ་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་གཞུང་དང་སྤྱི་སྒེར་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་ཞུ་གཏུག་བྱེད་ཡ་ཡིན་པ་ནི་རེད། འབོད་སྐུལ་བྱེད་ཡ་ཡིན་པ་ནི་རེད། ཚང་མ་ལོག་གིས་ང་ཚོར་དྲང་བདེན་བྱུང་མ་སོང་། ང་ཚོ་ལ་ཡང་དྲང་བདེན་རག་མ་སོང་། ང་ཚོ་ལ་ཡང་ཁུངས་སྐྱེལ་བྱེད་ཡ་གི་ར་སྤྲོད་ཡག་ཤོས་དེ་གཞིས་ལུས་སྤུན་ཟླ་ཚོ་གི་གང་ལྟར་ཡང་ནི་ཨ་ནི་བོད་ནང་ལ་ཡོད་པའི་གི་ཞུམ་པ་མེད་པའི་སྙིང་སྟོབས་དེ་ཚོ་ལ་ལྟ་ནས་ང་ཚོ་ལ་ཡང་མ་རྩ་འདྲ་བོ་ཅིག་ཞུ་གཏུག་བྱེད་ཡ་གི་གོ་སྐབས་ཅིག་རག་བསྡད་ཀྱི་ཡོད་རེད། མི་རེ་ངོ་རེ་ནས་བོད་མི་ཡོད་དོ་ཅོག་གིས་ད་ང་ད་རིང་ནས་བོད་ཡིག་གི་བཀོལ་སྤྱོད་བྱེད་ཀྱི་ཡིན། ནང་མི་བར་ལ་བོད་ཡིག་གི་བོད་སྐད་རྒྱག་ཡག་དང་བོད་ཆས་གོན་ཡག་ལ་སོགས་པ་གི་ད་ང་རང་ཚོ་གི་རིག་གཞུང་སྐད་ཡིག་གཅེས་འཛིན་བྱེད་ཡག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། འདི་ད་ཨ་ནི་རྒྱ་ནག་ལ་བརྡ་ལན་ཅིག་ ཙམ་མ་ཡིན་པ་ང་རང་གི་སྐད་ཡིག་འདི་རྩ་མེད། བཙན་གནོན་གྱི་འོག་ལ་རྩ་མེད་བྱེད་བསྡད་དུས་འདི་ལ་བརྡ་ལན་ཅིག་ཆགས་པ་མ་ཟད། ང་རང་གི་རིག་གཞུང་སྐད་ཡིག་སྲུང་སྐྱོབ་འདི་ཆགས་བསྡད་ཀྱི་ཡོད་པ་འདི་ཨ་ནི་ཚང་མས་ཀྱི་དགོངས་པ་འཇགས་པ་གནང་རོགས་གནང་། ད་ལྟ་ངའི་ཆ་ལ་ཡིན་པ་ཡིན་ནའི་བོད་ཁམས་དཀར་མཛེས་ཁུལ་ལ་ཡིན་པ་ཡིན་ན་རེད། མདོ་སྨད་ཕྱོགས་ལ་ཡིན་པ་ཡིན་ན་རེད། འོ་དགེ་འདུན་པ་ཁྲིམས་ཀྱི་ཉེས་ཆད་ཕོག་པ། ཁྲིམས་ཀྱི་ཉེས་པ་དེའི་འོག་ལ་ཡ་བརྡུངས་ནས་འོ་ཚུར་ཚུར་ཞུ་བའི་གནས་སྟངས་མང་པོ་ཅིག་ང་རང་ཚོ་མཐོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ང་རང་ཚོ་བཙན་བྱོལ་བ་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོའི་སྐོར་ལ་ཡ་ཁ་ཕར་བསྟན་པའི་ཐོག་ནས་ནང་ཁུལ་གཅིག་ཏུ་སྒྲིལ་བའི་ཐོག་ནས་དགྲ་བོ་རྒྱ་དམར་གཞུང་ལ་གདོང་ལེན་ག་འདྲ་ཟེར་ནས་བྱེད་ག་གཞིས་བཞུགས་བོད་མི་ཚོ་གི་དཀའ་སྡུག་ག་འདྲ་མྱངས་བསྡད་ཤག་དེ་ང་རང་ཚོ་གི་དུས་རྟག་ཏུ་སེམས་ལ་ཡ་དྲན་དགོས་ཡ་ཅིག་ཆགས་ཐུབ་ཀྱི་འདུག་ཟེར་ནས་འོ་གནས་སྟངས་དེ་གཅིག་ཞུ་གི་ཡོད། བཙན་བྱོལ་ལུང་པ་རང་དབང་ནང་ཡོད་པ་དེ་ཚོ་གི་གཡོལ་དུ་མེད་པའི་ལས་འགན་དེ་གཉིས་འདྲ་བོ་ཅིག་མཐོང་གི་ཡོད། དང་པོ་དེ་བོད་ནང་གི་ཛ་དྲག་གནས་སྟངས་དེ་བོད་ནང་གི་ཉི་མ་རེ་རེ་གི་ཛ་དྲག་གི་གནས་སྟངས་དེ་རྒྱལ་སྤྱིའི་སྒང་ལ་ཡ་དྲིལ་བསྒྲགས་བྱེད་ཐུབ་དགོས་ཡ་དེ་ང་ཚོ་གཡོལ་དུ་མེད་པའི་འགན་གཅིག་རེད། འགན་གཉིས་པ་དེ་ང་རང་ཚོ་ནང་ཁུལ་ནས་ག་རེ་བྱེད་དགོས་འདུག་ང་རང་ཚོ་ཁ་དང་ལག་པའི་ནང་ནས་ག་རེ་བྱེད་དགོས་འདུག་དེ་ལྟ་དགོས་པའི་གི་དུས་ཚོད་ཅིག་རེད་བསམ་གི་འདུག་མ་གཏོགས་ང་ཚོ་ཁ་ནས་ཅིག་བཤད་བསྡད་པ་ཙམ་གྱིས་ཡོང་ཡ་རེད་མི་འདུག་དེ་བྱེད་དུས་ཨ་ནི་ད་གང་ལྟར་ད་ལྟ་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་བོད་སྐད་ཡིག་གི་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་ནས་ཨ་ནི་བཀའ་ཡིག་རིན་པོ་ཆེ་ནན་པོ་ཅིག་ཕེབས་གནང་ཡོད་རེད། དེ་ནང་ལ་ཨ་ནི་ཚང་མས་མཐོང་ཡོད་རེད། ད་ལྟ་གོང་ནས་བཀུར་འོས་སྤྱི་འཐུས་ཅིག་གིས་མར་སྒྲོག་སྦྱང་གནང་སོང་། བོད་མི་ནང་ཁུལ་ལ་བོད་སྐད་བཤད་དགོས་ཟེར་དེ་རེད། ད་ང་ཚོ་བོད་མི་ནང་ཁུལ་ལ་བོད་སྐད་བཤད་དགོས་རེད། དེ་གི་རྒྱ་ནག་དམར་གཞུང་གིས་བོད་ནང་ལ་ལག་བསྟར་བྱེད་བཞིན་པ་དེ་ལ་ཡང་ང་ཚོ་གི་ཁ་གཏད་དེ་མ་སོ་བཅག་ཐུབ་དགོས་རེད། དེ་ཟློག་ཐབས་ཡོང་དགོས་རེད། ང་ཚོ་ནང་པའི་ཆོས་དེ་ད་མ་འོངས་པ་རབ་བྱུང་གི་སྡེ་དེ་རྒྱ་ནག་ངོས་ནས་ལོ་18་མན་ཐབས་ནི་བོད་ནང་དམ་དྲག་བྱེད་ཀྱི་ནི་རབ་བྱུང་གི་སྡེ་དེ་ག་དེ་ལ་དོ་ཕོག་ཆེན་པོ་ཞིག་བོད་བརྒྱུད་ནང་བསྟན་དེ་རྒྱ་ནག་གི་ཀྲུང་གོ་ཅན་དུ་བསྒྱུར་ཙང་རྡོག་རྡོག་དེ་གོ་བཟུང་གཅིག་དེ་རྩ་གཏོར་གཏོང་ཡ་བྱས་ཏེ། ད་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་དེ་ཡང་མ་འོངས་པ་རབ་བྱུང་གི་སྡེ་གཅིག་པུ་ན་ཆ་ཚང་ཚང་ཚང་བྱས་མ་ཡིན་པ། མི་སྐྱ་སྤྱི་ཚོགས་ངོས་ནས་ཤེས་ཡོན་ཅན་སློབ་གྲྭ་འགྲིམ་མི་དེ་ག་ནས་ནང་ཆོས་ཀྱི་སྤྱི་ཁོག་གི་གོ་རྟོགས་ད་མ་འོངས་པ་ཡོང་ཐབས་ཐོག་ལ། གཞུང་གི་ངོས་ནས་རེད། དཔལ་ལྡན་ཤེས་རིག་ལས་ཁུངས་ངོས་ནས། ཆོས་བརྒྱུད་ཆོས་རིག་ལས་ཁུངས་ནས་རེད། རིས་སུ་མ་ཆད་དགོན་སྡེ་ཁག་གི་རེད། ནི་ཕྱི་རྒྱལ་ནས་བོད་རིགས་ཚོགས་པ་དང་དོན་གཅོད་ཀྱི་དབུ་ཁྲིད་འོག་ལ། ཨ་ནི་ང་ཚོའི་ངོས་ནས་ཡང་སྤྱི་ཚོགས་ངོས་ནས་དེ་ལ་གདོང་ལེན་གསར་བ་ཅིག་ལས་འགུལ་གསར་བ་ཅིག་དོ་སྣང་གསར་བ་ཅིག་འབད་བརྩོན་གསར་བ་ཅིག་ཏན་ཏན་བྱེད་དགོས་ཀྱི་འདུག་བསམ། གནད་དོན་དེ་དང་འབྲེལ་ནས་བགྲོ་གླེང་ཁྲོད་ད་ལྟ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཐུགས་འགན་བཞེས་བཞིན་པ་ཁག་ཅིག་ངོ་སྤྲོད་གནང་སོང་། ཉེ་ཆར་སྤྱི་ཟླ་11་གི་ཚེས་26་ལ་ཨ་རི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཚོ་ལ་ང་ཚོ་སློབ་ཁྲིད་བྱེད་ཡག་བྱེད་པའི་སྐབས་ལ་སྒྲ་བརྙན་ཐོག་ནས། འདི་སྐབས་དེ་ཨ་རི་གི་དོན་གཅོད་ད་ག་ནང་བཞིན་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། དགེ་རྒན་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས་པ་རེད། ང་ཚོ་སྤྱི་ཟླ་3་པ་ནས་སྤྱི་ཟླ་9་པ་ནས་12་ཟླ་ཤོས་བར་དུ་ཨ་ནི་རྒྱ་གར་ནང་ལ་ཡོད་པའི་དགེ་རྒན་མང་པོ་ཅིག་གིས་སྐུ་ལས་ཞེ་པོ་བརྒྱབ་པ་རེད། བརྒྱབ་ནས་དེའི་སྐབས་དེ་དབུ་འབྱེད་མཛད་སྒོ་སྐབས་ལ་ངས་ག་རེ་ཞུས་པ་ཡིན་ཟེར་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་གྲྭ་ལ་མཐོ་སློབ་ཕེབས་པའི་སྐབས་ལ་བོད་སྐད་རྒྱག་ཡོད་མ་རེད། ཡིན་ན་ཡང་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གྲྭ་འཚོགས་པའི་སྐབས་ལ་སློབ་གྲྭའི་གི་འཛིན་ཁང་ནང་འཛུལ་བ་དང་སྒྲིག་འཛུགས་ཀྱི་བཟོ་ནས་བོད་སྐད་མ་གཏོགས་རྒྱབ་མ་ཆོག་ཡ། རྒན་ལགས་ཚོ་གིས་བོད་སྐད་མ་གཏོགས་སྐྱོན་མ་ཆོག་ཡ། སྒྲིག་འཛུགས་ཀྱི་ངེས་པ་བཟོ་རོགས་བྱེད། གཉིས་པ་དེ། ཕ་མ་སོ་སོའི་ཁྱིམ་ཚང་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་པའི་བཟོ་དགོས་ཡས། གསུམ་པ་དེ་ངས་ག་རེ་ཞུ་བ་ཡིན་ཟེར་ན། བོད་པ་ནང་ཁུལ་བོད་སྐད་ནང་སྐྱོན་རོགས་བྱེད། ད་རེ་འདུན་ཞུ་བ་ནང་བཞིན། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཞུ་ཡ་རེ་འདུན་ཞུ་ཡ་རེད། ལག་ལེན་དེ་དོ་བདག་སོ་སོ་གིས་འཁྱེར་གནང་དགོས་རེད། རྒྱ་གར་ནང་ཆ་བཞག་པ་ལྟོས་བྱས་ན་སློབ་གྲྭ་ཚང་མའི་ནང་ལ་བོད་སྐད་གཙང་མ་རྒྱབ་པའི་བསྲེ་ལྷད་མེད་པ། ཕ་མ་ཚོ་ལ་ང་ཚོ་འདི་འདྲའི་རང་ལམ་སྟོན་ཞུ་གི་ཡོད། ཨ་ནི་ཤེས་རིག་ལས་ཁུངས་ནང་ལ་ཡང་ང་ཚོ་བོད་སྐད་བསྲེ་ལྷད་མེད་པ་རྒྱབ་ཡག་གི་ང་ཚོ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཡང་སྤྱི་འཐུས་ཁག་ཅིག་གིས་རྒྱ་ནག་གཞུང་གིས་ད་ལྟའི་ཆར་མི་རིགས་ས་ཁུལ་ཁག་ལ་མིང་དོན་མཚུངས་པའི་རང་སྐྱོང་གི་ཁྲིམས་ཡིག་ཁག་ནུས་མེད་དུ་གཏོང་བཞིན་ཡོད་པའི་དུས་མཚམས་དེ་ལ་ཡང་ད་ལྟའི་ང་ཚོའི་བོད་དོན་འཐབ་རྩོད་ཀྱི་སྲིད་བྱུས་ཀྱི་གནས་བབ་དེ་མཚུངས་ཀྱི་ཡོད་མེད་སྐོར་ལ་ཡང་དོགས་སློང་གནང་མཁན་བྱུང་སོང་། ང་རང་ཚོ་གི་མ་རྩ་འདྲ་པོ་དེ་ རྒྱ་ནག་གི་མི་རིགས་ཡོངས་ལ་མིང་དོན་མཚུངས་པའི་རྩ་ཁྲིམས་འོག་ལ་ཡ་མི་རིགས་འདྲ་མིན་ལ་ཡ་ཐོབ་ཐང་འདི་དང་འདི་སྤྲད་ཡོད་རེད། ང་ཚོ་ལ་ཐོབ་ཐང་འདི་དང་དེ་དགོས་ཀྱི་འདུག་ཟེར་ནས་ང་ཚོས་ཐག་གཅོད་དེ་བྱེད་དགོས་ཡོད་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁ་ཕྱོགས་ལངས་ཕྱོགས་དེ། དེ་བྱས་ཏེ་རྒྱ་ནག་གཞུང་གིས་མི་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་བཅའ་ཁྲིམས་དེ་ཚོ་གང་ག་འགྱུར་བ་བཏང་འགྲོ་གི་རེད། ང་རང་ཚོ་འདི་ནང་མ་ཚུད་ན་ཁྲིམས་སྒྲིག་འགྱུར་བ་བཏང་འགྲོ་གི་ཡོད། ད་དུང་ཡང་ང་ཚོ་ཁྲིམས་ཡིག་དེ་འོག་ལ་བསྡད་ཀྱི་ཡིན། ཁྲིམས་ཡིག་དེ་ཡི་ཐོབ་ཐང་དེ་དགོས་ཟེར་ན་ང་ཚོ་གང་འདྲ་ཟེར་ནས་ཆགས་ཀྱི་འདུག་དགྲ་བོ་རྒྱ་དམར་གྱི་དྲག་རྒོལ་གྱི་སྲིད་བྱུས་ཀྱི་འོག་ལ་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་འདི་ལ་སོ་སོའི་ངོས་ནས་ཀྱང་མཐའ་གཅིག་ཏུ་དགག་པ་ཡོད་ཟེར་ནས་ཞུ་ཡ་ཡིན། སྲིད་བྱུས་གསར་བ། ཁྲིམས་ཡིག་གསར་བ་འདི་ལ་ང་ཚོའི་ངོས་ནས་སྔར་ལས་དཔའ་བའི་འཆམ་འཆམ་དགོས་ཡོད་པ་དང་། འདི་ལ་ང་ཚོའི་ངོས་ནས་སྔར་ལས་ལྷག་ལས་འགུལ་སྤེལ་ཡ། སྔར་ལས་ལྷག་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱས་ནས་ཞུ་གཏུག་རྒྱག་ཡ། འདི་ནང་བཞིན་གྱི་ང་ཚོས་གཞུང་གི་ངོས་ནས་ཀྱང་སྲིད་བྱུས་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཟིན་བསྡད་པ་འདི་ལ་བསྐྱར་ཞིབ་བྱེད་དགོས་འདུག་དང་མི་འདུག་འདི་ཐོག་ལ་ཡང་ངེས་པར་དུ་ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་འདུག་ཟེར་ནས་ཞུ་ཡ་ཡིན། རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་མ་རེད། གུས་བརྩི་མེད་པ་མ་རེད། རྒྱ་ནག་གཞུང་ལ་ཡ་ཡིད་ཆེས་མེད། རྒྱ་ནག་གཞུང་ལ་ཡ་རེ་བ་མེད། བྱས་བྱས་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནས་ཀྱི་ལོ་ཡིན་པ་ནས་ད་ག་ལ་གང་ཚ་ཡར་ཡར་ཡར་སླེབས་བསྡད་ཀྱི་ཡོད་རེད། ང་ཚོ་གྲོས་མོལ་ཡོང་ཡའི་ཆེད་དུ་ལ་ཡ་སྒུག་བསྡད་བྱས། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་རང་ཚོ་ངོས་ནས་དེ་སྔ་དམིགས་བསལ་ཆོག་མཆན་ལ་ཡིན་པ་ནས་2008ཀྱི་དམིགས་བསལ་ཆོག་མཆན་ཡིན་པ་ཡོད་དུས་ཡིན་པ་ནས་ད་གང་ཚོར་དུས་ཡུན་ཞིག་སྤྲད་བྱས་ནི་ང་རང་ཚོ་ངོས་ནས་ཡང་འདི་ཐོག་ལ་ཡང་ང་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཁྱད་པར་དུམ་གྲས་འདི་འདྲས་ཅིག་མ་བྱུང་བ་རེད་བྱས་ན་ང་ཚོ་བསྐྱར་ཞིབ་ཅིག་དགོས་འདུག་ཞེས་འདི་འདྲས་ཅིག་གསུངས་འདུག་བ། འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ད་བཀའ་ཤག་གསར་པ་རེད། གྲོས་ཚོགས་སྐབས་18ཀྱི་ངོས་ནས་གང་ལྟར་འདི་འདྲའི་ཅིག་དགོངས་པ་བཞག་པའི་ཐོག་ནས་ཚོགས་ཆུང་བཙུགས་དགོས་པའི་ནས་རེ་བཙུགས་བྱས་ཨ་ནི་བསྐྱར་ཞིབ་ཅིག་གནང་དགོས་དེ་དུས་ལ་བབ་པའི་གི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་བྱས་ཞུ་བ་ཡིན། ངས་དེ་རིང་འདི་ནས་ག་རེ་ཞུ་གི་ཡོད་ཟེར་ལབ་ན། ད་ལྟ་རྒྱ་ནག་གི་ཁྲིམས་ལུགས་བརྟན་པོ་ག་རེ་མི་དགོས་ག་རེ་བྱས་པ་ཡིན་ན། ང་ཚོ་ཁ་ཤས་ཅིག་གིས་དབུ་མའི་ལམ་མེད་པ་ཆགས་སོང་བ་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཡ་དེ་ནོར་བ་རེད་ཟེར་གྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ང་རང་ཚོ་བོད་དོན་འཐབ་རྩོད་བྱེད་ཡ་གི་སྲིད་བྱུས་ཅིག་རེད། དེ་རྒྱ་ནག་གི་དུ་བ་ཅིག་ལ་ཡོད་པ་ཅིག་དང་ང་ཚོས་འདུག་སེ་གླེང་ཡ་རག་མ་རག་དེ་བསྡད་རྒྱུ་གི་སྐད་ཆ་ཅིག་རྩ་བ་ཉིད་ནས་མ་རེད། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ་གི་ཐབས་ལམ་ཅིག་དང་སྲིད་བྱུས་ཅིག་རེད། སྲིད་བྱུས་དེའི་འོག་ནས། ང་ཚོས་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ནས་མི་རིགས་ས་གནས་རང་སྐྱོང་གི་ཨ་ནི་ཅིག་བསམ་ཚུལ་ཅིག་ཕུལ་ཡོད་རེད། འགྲེལ་བརྗོད་ཅིག་ཕུལ་ཡོད་རེད། དེ་སྲིད་བྱུས་དེའི་འོག་ནས་ཡིག་ཆ་དེ་ཕུལ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་འགྱུར་བ་འགྲོ་ཡོང་དུས་སྒང་ལ་རང་བཞིན་གྱིས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་མེད་པ་ཆགས་འགྲོ་ཡ་འདྲ་བོ་བསམ་བློ་དེ་འདྲ་བཏང་པ་ཡིན་ན་ནོར་ཡོད་རེད། ད་ནང་བཞིན་དེའི་བསམ་བློ་བཏང་དེ་གཉིས་ཀྱི་རིགས་དེ་གི་དགོངས་ཚུལ་གྱི་རྒྱབ་ལྗོངས་ལ་ཕར་བསམ་བློ་བཏང་དུས་དེ་སྔོན་ལ་དབུ་མའི་ལམ་གྱི་སྲིད་བྱུས་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་དེ་རག་ཏུ་ཡོད་རྒྱུ་གི་དགོངས་པ་འདྲ་བོ་ཞིག་བཞེས་བསྡད་རྒྱུ་འདྲ་བོ་ཅིག་དེ་རིང་སྒྲིག་གཞི་བསྐྱར་བཅོས་ཅིག་བཏང་ཡོང་དུས་སྒང་ལ་དབུ་མའི་རང་བཞིན་དབུ་མའི་ལམ་དུ་མེད་པ་ཆགས་སོང་ཡ་གི་དགོངས་པ་དེ་འདྲ་བཞེས་པ་ཡིན་ན་ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པའི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་གོ་རྟོགས་དང་ཨ་ནི་ཅིག་སྦྱང་བཤད་འདྲ་བོ་ཁྱོན་ནས་མེད་པའི་རྟགས་མཚན་རེད། རྩ་བའི་དེ་རིང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཉིས་ཆགས་ཀྱི་ཡོད་པ་དང་། དང་པོ་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་པའི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་ཆགས་ཀྱི་འདུག་འདིའི་ནང་ལ་ཡང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རངས་དང་། ཁོང་རྣམ་པའི་གདུང་འབོད་དང་དགོས་འདུན་བཅས་ལ་ཡང་རྒྱ་ནག་གཞུང་ནས་ངོས་འཛིན་གསལ་པོ་བྱས་རྗེས་བོད་ལ་འཛིན་པའི་སྲིད་བྱུས་འགྱུར་བ་ངེས་པར་དུ་གཏང་དགོས་པ། དེ་བཞིན་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་གཏོང་བའི་ལས་གཞི་རྣམས་མྱུར་དུ་མཚམས་འཇོག་བྱ་དགོས་པ། མ་འོངས་པར་ཛ་དྲག་གི་གནས་ཚུལ་ག་རེ་བྱུང་བ་ཡིན་ན་འགན་འཁུར་ཆ་ཚང་ད་ལྟ་རྒྱ་དམར་གཞུང་ལ་ཡོད་པ་ནན་བརྗོད། ལྷག་པར་དུ་བོད་ནང་དྲང་ཚུགས་ལྡན་པའི་རྒྱལ་སྤྱིའི་དབུ་ཁྲིད་དང་རྩོམ་པ་པོ་གསར་འགོད་པ་སོགས་ཕྱོགས་ལྷུང་བྲལ་བའི་རང་དབང་ཅན་གྱི་རྟོག་ཞིབ་ཚོགས་པ་བོད་ནང་དུ་ཕེབས་ནས་རྒྱུས་ལོན་དགོས་པའི་འབོད་སྐུལ། ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགན་ངོ་མ་དེ་རང་རེ་བོད་མི་རྣམས་ལ་ཡོད་པ་ལྟར། བོད་མི་མི་རེ་ངོ་རེ་ནས་ད་ལྟ་རང་རང་གི་འགན་འཁུར་དགོས་པ་སོགས་ཀྱི་ནང་དོན་འཁོད་པའི་གྲོས་ཆོད་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་སོང་། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་བཞིན་ཉེ་ལམ་ཟླ་བ་འདིའི་ཚེས་12ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་འཐུས་མི་ཚོགས་ཆེན་ཐོག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་དང་། རིང་མིན་ཕྱི་ཟླ་7པའི་ཚེས་1ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པའི་གནད་དོན་དང་འབྲེལ་ནས། དེ་རིང་འཛིན་སྐྱོང་བཀའ་ཤག་གིས་ཁྲིམས་ཡིག་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཁས་ལེན་དང་རྒྱབ་འགལ་དུ་སོང་གི་ཡོད་པའི་ཁྲིམས་དོན་གྱི་ཐོག་ནས། བོད་མི་རིགས་ལ་ཁྲིམས་མཐུན་རང་བཞིན་མི་ལྡན་པ་དང་བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐེབས་པའི་ནུས་པ་མེད་པ་ལྷན་ཚོགས་འདི་ཡི་ཐོག་ནས་ངོས་འཛིན་དང་། རྒྱ་ནག་གཞུང་ནས་འཕྲལ་མར་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་དེ་ཕྱིར་བསྡུ་དང་། མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པ། མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་། མི་རིགས་རྩ་གཏོར་གྱི་ནག་ཉེས་གསོག་མཁན་དེ་དག་ལ་ཡང་ཁྲིམས་ཆད་ནན་པོ་གཅོད་ཐབས་ཡོང་བའི་འབོད་སྐུལ། རང་དབང་ལུང་པའི་ནང་གནས་འཁོད་བཙན་བྱོལ་བོད་མིའི་ཚོགས་སྒེར་ཡོངས་ནས་ལོ་རེའི་གི་ཕྱི་ཟླ་9་པའི་བདུན་ཕྲག་བཞི་པར། ད་ལྟ་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་རྒྱུ་སོགས་ཀྱི་ནང་དོན་འཁོད་པའི་དོན་ཚན་བདུན་ཅན་ཞིག་གི་གྲོས་ཆོད་ཞིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་སོང་། དེ་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།